ཧཱུྃ། བསྐལ་པ་མེ་ལྟར་འབར་བའི་ཞལ་རས་ན། ཕོ་བདུད་དྲེགས་པ་བརྫིས་པའི་གདན་སྟེང་དུ། དཔལ་ཆེན་རྡོ་རྗེ་གཞོན་ནུ་དཔའ་བོའི་སྐུ། བདུད་འདུལ་ཁྲོ་བཅུ་ཁྲ་ཐབས་འཁོར་གྱིས་བསྐོར། རྡོ་རྗེ་ཕུར་བུའི་ལྷ་ཚོགས་ལ་གསོལ་བ་འདེབས། ནུ་དྲི་བཛྲ་ཨང་གི་ཤ་ཛ་ཛ་ཧོང་བ་མི་ཧོ་ར་མི་ཡང་ཁང་། སྟོང་པའི་ངང་ལས་མེ་ལོང་དང་བཅས་པའི་ཐོད་པ་བརྒྱད་པའི་གསུམ་གྱི་སྟེང་དུ་མར་གྱི་ཐོད་རློན་ཡངས་ཤིང་རྒྱ་ཆེ་བའི་ནང་དུ་དགྲ་བགེགས་བསྒྲལ་བའི་ཤ་ཡི་རི་བོ་ཁྲག་གི་རྒྱ་མཚོ་རུས་པའི་ཁྲམ་ཁྲོད་ཆེན་པོ་དང་། གཞན་ཡང་ཤ་ལྔ་དང་བདུད་རྩི་ལྔ་ལ་སོགས་པ་དམ་ཚིག་གི་རྫས་རྣམས་ཐབས་ཤེས་ཀྱི་ཡི་གེས་མཚན་པ་ཞི་ཞིང་འཁོར་བ་འོད་ཟེར་གྱིས་འཁོར་འདས་ཀྱི་ཐམས་ཅད་མ་ལུས་པ་བཀུག་ཅིང་བསྟིམ་པའི་བདུད་རྩི་དཀར་དམར་ཁ་དོག་དྲི་རོ་ནུས་པ་ཕུན་སུམ་ཚོགས་པ་འདོད་ཡོན་གྱི་ཟེར་མ་འཕྲོ་བའི་སྟེང་གི་ནམ་མཁར་འབྲུ་གསུམ་གྱིས་མཚན་པའི་འོད་ཟེར་གྱིས་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་ཀ་ནས་ཡེ་ཤེས་ཀྱི་བདུད་རྩི་བཀུག། ཡི་གེ་གསུམ་ལ་ཐིམ་སྟེ། རིམ་པར་ཞུ་བ་དམ་ཚིག་གི་རྫས་དང་དབྱེར་མེད་པར་གྱུར་ཏེ། ངོ་བོ་ཡེ་ཤེས་ཀྱི་བདུད་རྩི་ལ་རྣམ་པ་འདོད་དགུ་རབ་འབྱམས་ཀྱི་སྤྲིན་ཕུང་ཟམ་མི་ཤེས་པ། ཀུན་བཟང་བདེ་བ་ཆེན་པོའི་གཏེར་དུ་གྱུར། ཨོཾ་ཨཱཿཧཱུྃ་ཧོ། ཨོཾ་མ་ཧཱ་བ་ལ་ཏ་ཏེ་ཛོ་བ་ལ་ཏ་བ་ལ་བ་ཏེ་གེ་ས་མ་ཡ་ཨཱཿཧཱུྃ། རང་གི་ཐུགས་ཀའི་འོད་ཟེར་གྱིས་རྩ་གསུམ་ཐམས་ཅད་སྒྲོལ་མའི་ཚོགས་མ་ལུས་པ་ཆར་སྤྲིན་གཏིབས་པ་ལྟར་སྤྱན་དྲངས་པ་མཛད་ས་མ་ཛ། དེ་རྣམས་ཀྱི་ལྗགས་འོད་ཟེར་གྱིས་རིགས་ཀྱི་གཏོར་མའི་ཐམས་ཅད་དྲངས་པས་མཉེས་པར་གྱུར། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་དེ་ཝ་བཛྲ་ཀུ་ནུ་ཤྲཱི་དྷརྨ་པཱ་ལ་ཝ་སུ་དེ་ཝ་ནོར་དུ་པ་ཏུ་བུ་མི་པ་ཏུ་ས་པ་རི་ཝཱ་ར་ཨེ་དམ་བ་ལང་ཏ་ཁ་ཁ་ཁ་ཧོ་ཁ་ཧོ། ཨོཾ་ཨཱཿཧཱུྃ། ཀུན་ཁྱབ་ཆོས་ཀྱི་དབྱིངས་དང་མཉམ་པ་ཡི། སྣང་སྲིད་ཟག་མེད་བདུད་རྩིར་ཞུ་བའི་བཅུད། འཇའ་ཟེར་ཐིག་ལེ་མཆོད་པའི་སྤྲིན་ཕུང་འཕྲོ། མཉམ་ཉིད་བདེ་ཆེན་བདུད་རྩིའི་གཏོར་མ་འདི། བརྒྱུད་གསུམ་རིག་འཛིན་བླ་མའི་ཚོགས་རྣམས་དང་། ཡི་དམ་ཞི་ཁྲོ་གནས་གསུམ་མཁའ་འགྲོའི་ཚོགས། ཆོས་སྐྱོང་ནོར་ལྷ་གཏེར་དང་གཞི་ཡི་བདག། མ་ལུས་འཁོར་དང་བཅས་ལ་མཆོད་པར་འབུལ། ཁྱད་པར་འཇམ་དཔལ་གཤིན་རྗེ་པདྨ་དབང་། གསང་བདག་རྡོ་རྗེ་འཕྲིན་ལས་ཕུར་པའི་ལྷ། སྤྲུལ་པ་ཡང་སྤྲུལ་འཁོར་དང་བཀའ་ཉན་བཅས། མཆོད་ཅིང་བསྟོད་དོ་འདོད་དགུའི་དངོས་གྲུབ་སྩོལ། བསྟན་སྲུང་རྒྱ་མཚོའི་སྡེ་དཔོན་ལག་ལྡན་ནག། ལྷ་ཆེན་ དཔལ་འབར་མ་ནག་མགོན་པོ་དང་། དཔལ་ལྡན་མ་ཧཱ་ཀཱ་ལ་མཚོ་རྒྱལ་དང་། སྔགས་ཀྱི་སྲུང་མ་རྡོ་རྗེ་རལ་གཅིག་མ། མ་གཅིག་དཔལ་ལྡན་ལྷ་མོ་རེ་མ་ཏི། ཞིང་སྐྱོང་སྨན་བཙུན་རྒྱལ་མོ་མཆེད་ལྔ་དང་། དམ་ཅན་སྐྱེས་བུ་བཛྲ་ས་དྷུ་ཙར། དྲང་སྲོང་གཟའ་མཆོག་ཆེན་པོ་རཱ་ཧུ་ལ། འཆི་བདག་ལས་ཀྱི་གཤིན་རྗེའི་རྒྱལ་པོ་དང་། བགེགས་འདུལ་གཉན་ཆེན་རྡོ་རྗེ་འབར་བ་རྩལ། དགྲ་བླའི་རྒྱལ་པོ་སྐྱེས་མཆོག་ཡིད་བཞིན་ནོར། མཐུ་ལྡན་ཆེ་བཙན་རོལ་པ་སྐྱབས་བདུན་དང་། རྣམ་འདྲེན་ཛམ་ལྷ་ཞིང་སྐྱོང་སེང་གེའི་གདོང་། དུར་ཁྲོད་ལྷ་མོ་ཤམྦྷ་དམར་ནག་དང་། སྔགས་ཀྱི་སྲུང་མ་ཤ་ཟ་ཁ་མོ་ཆེ། མ་སྲིང་སྐྱེས་གཅིག་བུ་ཚ་ལྕམ་དྲལ་གཉིས། བདུད་བཙན་ཀླུ་གསུམ་མཐུ་ཆེན་སྡེ་བཞི་དང་། གིང་ཆེན་སྡེ་ལྔ་རྒྱལ་ཆེན་དགུ་ལྔ་དང་། མགོ་བོ་ལྷ་ལྔ་སྡེ་དྲུག་སྲུང་མ་དང་། འབར་བ་སྤུན་བདུན་དྲེགས་པ་སྡེ་བརྒྱད་དང་། ཞིང་བློན་སྡེ་དགུ་གནས་བཅུའི་སྲུང་མ་དང་། 11་ཐེག་པའི་བཀའ་སྐྱོང་འཁོར་དང་བཅས། ཕུར་སྲུང་12་བརྟན་མ་12་དང་། མགུར་ལྷ་13་དགྲ་བླ་13་དང་། དྲེགས་པ་18་དགེ་བསྙེན་21་དང་། སྡེ་དཔོན་30་དཔལ་མགོན་75་སོགས། བརྒྱུད་གསུམ་བླ་མའི་དམ་ཚིག་ལ་གནས་པའི། སྡེ་གསུམ་སྣང་སྲིད་དྲེགས་པ་མ་ལུས་ལ། ཕྱི་ནང་གསང་བའི་མཆོད་པ་རབ་འབྱམས་པར། རོ་མཉམ་རྡོ་རྗེའི་དབྱིངས་སུ་དམ་འདྲེས་ན། བྱང་ཆུབ་བར་དུ་སྲུང་སྐྱོབ་མི་གཡེལ་བར། མི་མཐུན་ཕྱོགས་ཞི་ཚེ་དཔལ་ལོངས་སྤྱོད་རྒྱས། ཁམས་གསུམ་དབང་བསྡུས་དགྲ་བགེགས་ཚར་གཅོད་ཅིང་། ཡང་དག་ལམ་གྱི་བར་ཆད་བསལ་ནས་སུ། མཆོག་ཐུན་དངོས་གྲུབ་ཆར་བཞིན་འབེབས་པ་དང་། ཇི་ལྟར་བཅོལ་བའི་འཕྲིན་ལས་མ་ལུས་པ། ཐོགས་མེད་ཡིད་བཞིན་འགྲུབ་པར་མཛད་དུ་གསོལ། དབྱིངས་ལས་ཡེ་ཤེས་རང་ཤར་བའི། ཨེ་ཀ་ཛ་ཏྲི་རལ་གཅིག་མ། འོད་གསལ་རིག་པ་ཟང་ཐལ་སྐུ། ཁྱབ་འཇུག་ཆེན་པོ་སྒྲ་གཅན་འཛིན། ཟུང་འཇུག་དྭངས་མ་ཐིག་ལེ་འཛིན། རྡོ་རྗེ་དགྲ་འདུལ་ལེགས་པར་གསལ། ཐུགས་རྗེའི་ཆོ་འཕྲུལ་བསམ་ཡས་པ། འབུམ་ཕྲག་དྲེགས་པའི་སྡེ་ཚོགས་ཀུན། དགོངས་བརྡ་སྙན་ནས་བརྒྱུད་པ་ཡི། རྒྱལ་བ་རིག་འཛིན་རྣལ་འབྱོར་དབང་། ཇི་སྙེད་འདུས་པའི་ཚོགས་ཆེན་དང་། འཁོར་འདས་ཟིལ་གནོན་ཧེ་རུ་ཀ། དཔལ་ཆེན་སིང་ཧེ་ཀོ་ར་ཡིས། ཇི་ལྟར་བཀའ་བསྒོས་དམ་བཞག་བཞིན། དུར་ཁྲོད་རོལ་པའི་གནས་འདིར་བྱོན། ཁམས་ལྔ་དག་པའི་སྨན་ཕུད་དང་། འབྱུང་ལྔའི་དྭངས་མ་བ་ལང་རྟ། དུག་ལྔ་བསྒྲལ་བའི་དམར་ཆེན་པོ། དཔལ་གྱི་ཕམ་ཕབ་ཆེན་པོར་བཞེས། ཐེག་མཆོག་ལམ་དུ་ཞུགས་པ་ལ། གློ་བུར་བདུད་བཞིའི་བར་ཆད་ཟློག། འཁོར་འདས་རུ་ཤན་དབྱེ་བར་མཛད། གཟུང་འཛིན་འཁྲུལ་པའི་ས་བོན་སྒྲོལ། རིག་པ་ཀ་དག་ལྟ་བ་ལ། ཡིད་བྱེད་མཚན་མའི་རྟོག་པ་དྲོངས། རིག་རྩལ་མངོན་སུམ་སྣང་བའི་ཚེ། རླུང་སེམས་འགྱུ་བ་དབྱིངས་སུ་ནོན། མཐར་ཐུག་གཞི་དབྱིངས་གཉུག་མའི་ཀློང་། གཞི་སྣང་རིག་པའི་འཕྲིན་ལས་སྒྲུབ། ས་མ་ཡ་ཧོ། ཀུན་ཏུ་བཟང་མོ་ཡེ་ཤེས་ཁྲོས་པའི་རྩལ། དབྱངས་ཀྱི་རྒྱལ་མོ་ཨེ་ཀ་ཛ་སྒྲོལ་མ། ཡེ་ཤེས་ལས་དང་འཇིག་རྟེན་མ་མོའི་ཚོགས། གསོལ་ལོ་མཆོད་དོ་སྤྱོད་པའི་འཕྲིན་ལས་མཛོད། ཨོཾ་ཨཱཿག་རོཾ་གཾ་སརྦ་དྷརྨ་ནං་ཨཏྟ་ཡ་ནི་བི་ན་ན་དོ་ད། ཨོཾ་ཨཱཿཧཱུྃ་ཕཊ་སྭཱ་ཧཱ། རྣལ་འབྱོར་སིལ་བ་ཚལ་དང་ཉེ་བའི་ཚན་དུ་ཧ། བདེན་བྲལ་མུན་པ་ཅན་གྱི་དུར་ཁྲོད་ནས། དཀོར་གྱི་བདག་མོ་རྡོ་རྗེ་གནས་ནས་མ། འདིར་གཤེགས་དམ་རྫས་བརྒྱན་པའི་གཏོར་མ་བཞེས། དཀོར་རྣམས་དྲོངས་ཤིང་སྤེལ་བའི་འཕྲིན་ལས་མཛོད། ཨོཾ་རཱ་ལ་པྲ་མ་ཡ་ཛཱ་བ་ལང་ད་ཀ། ཡེ་ཤེས་དབྱིངས་དང་འཇིག་རྟེན་གྱི། སྣང་སྲིད་མ་མོ་འཁྲུགས་པའི་རྒྱུ། ཉམས་ཆག་འགལ་འཁྲུལ་སྐོང་ཞིང་བཤགས། གསོལ་ལོ་མཆོད་དོ་དགྱེས་པར་མཛོད། ཧྲཱིཿ་གྲང་གྲོང་ཁྱབ་འཇུག་ཆེན་པོ་རཱ་ཧུ་ལ། སྤྲུལ་པ་རྣམ་བརྒྱད་གདོང་མོ་མཆེད་བཞི་དང་། གཟའ་དང་རྒྱུ་སྐར་གྲགས་པ་སྡེ་བརྒྱད་བཅས། གསོལ་ལོ་མཆོད་དོ་བཅོལ་བའི་འཕྲིན་ལས་མཛོད། ཧཱུྃ། དམ་ཅན་སྐྱེས་བུ་ཆེན་པོ་ཐིག་ལེ་རྩལ། དགྱེས་སྡེ་བརྟན་མ་འཛིན་གང་ཕོ་ཉའི་ཚོགས། སྐུ་མཆེད་360འི་ཚོགས་དང་བཅས། གསོལ་ལོ་མཆོད་དོ་བཅོལ་བའི་འཕྲིན་ལས་མཛོད། ཧྲཱིཿ་པདྨ་དབང་གི་བཀའ་ཉན་མཐུ་བོ་ཆེ། ཆེ་བཙན་དྲག་པོའི་རྒྱལ་པོ་ཡང་ལེ་བེར། ཙི་གུ་དམར་པོ་བཀའ་འཁོར་སྤྲུལ་པར་བཅས། གསོལ་ལོ་མཆོད་དོ་བཅོལ་བའི་འཕྲིན་ལས་མཛོད། ན་ མའི་སརྦ་ཏ་ཐཱ་ག་ཏ་བྷ་ཡོ་བྷ་གོ་མི་དགེ་བའི་སརྦ་ཏད་ཁང་ག་ཏེ་སརྦ་རཏྣ་མང་ག་ག་ན་ཁང་སྭཱ་ཧཱ། ཧཱུྃ་ཧྲཱིཿ་འཇིགས་རུང་སྲིན་པོའི་གྲོང་ཁྱེར་དཔལ་གྱི་རི། སྐུ་གསུམ་རྒྱལ་བའི་ཞིང་ཁམས་པདྨ་འོད། དམར་ནག་མེ་དཔུང་འཁྲིགས་པ་དྲག་པོའི་ཞིང་། ནང་ལྟར་རྡོ་རྗེ་ལས་ཀྱི་ཙིཏྟའི་གྲོང་། རིག་འཛིན་དཔའ་བོ་མཁའ་འགྲོའི་ཕོ་བྲང་ནས། སྲིད་ཞི་མཉམ་ཉིད་ཡེ་ཤེས་རྡོ་རྗེའི་སྐུ། རབ་འབྱམས་རྒྱལ་བུ་ཕྱི་གཟུགས་མཚོ་སྐྱེས་རྗེ། ཐུགས་རྗེའི་རྩལ་སྣང་སྒྱུ་མར་རོལ་པའི་གཟུགས། རྣལ་འབྱོར་སྒྲུབ་པ་ཕོ་མོའི་ཚོགས་དང་བཅས། མོས་ལྡན་བུ་ལ་བྱིན་གྱིས་བརླབ་པའི་ཕྱིར། བརྟུལ་ཞུགས་རྡོ་རྗེའི་གར་གྱིས་མཁའ་ལམ་ནས། བདུད་འདུལ་དགྲ་བླ་ཝེར་མའི་སྐུར་བཞེངས་པ། རིག་འཛིན་ཆེན་པོ་འཛམ་གླིང་རྒྱན་མཆོག་གསལ། ཤེས་རབ་རལ་གྲི་མདའ་གཞིའི་འཕྲུལ་འཁོར་གྱིས། སྲིད་པའི་དགྲ་སྡེ་འཇོམས་པའི་མཐུ་བོ་ཆེ། སྐྱེས་མཆོག་སེང་ཆེན་ནོར་བུའི་སྐུ་འཁོར་དཔུང་། མ་ལུས་འཁོར་དང་བཅས་པ་ཐམས་ཅད་ཀུན། དཔའ་བོ་སྐུ་སྲོག་ཆ་སྒྲ་འབྲུག་ལྟར་སྒྲོག། དགེ་མཚན་སྙན་པའི་བ་དན་མཁའ་ལ་འཕྱར། རྡོ་རྗེའི་རྟ་མཆོག་བཞོན་པའི་བྲོ་གར་གྱིས། བར་ཆད་དམ་འདྲེ་སྲོག་སྙིང་ཚར་བར་འགེམས། བྱིན་རླབས་སྤྲིན་འཁྲིགས་དངོས་གྲུབ་ཆར་རྒྱུན་འབེབས། སྐལ་ལྡན་བདག་གིས་མཆོད་ཅིང་མངའ་གསོལ་ན། ཐོགས་མེད་ཐུགས་རྗེའི་དབང་གིས་འདིར་གཤེགས་ལ། བདུད་རྩི་དཔལ་སྐྱེམས་ཕུད་ཀྱི་མཆོད་པ་བཞེས། བཅུད་ལྡན་ཡིད་བཞིན་གཏོར་མའི་མཆོད་པ་བཞེས། ཁྲག་ཆང་མྱོས་བྱེད་ཨརྒྷཾ་མཆོད་པ་བཞེས། འོད་གསལ་དྲི་ཞིམ་བསང་གི་མཆོད་པ་བཞེས། དར་སྣ་བ་དན་རོལ་མོའི་མཆོད་པ་བཞེས། བདེ་སྟོང་ཉམས་མྱོང་གསང་བའི་མཆོད་པ་བཞེས། སྣང་སྲིད་གཞིར་བཞེངས་འདུས་ཀྱི་མཆོད་པ་བཞེས། ཐམས་ཅད་མཉམ་ཉིད་ཡེ་ཤེས་མཆོད་པ་བཞེས། ཐུགས་རྗེས་དགོངས་ཤིག་གསང་ཆེན་རིན་པོ་ཆེ། དམ་བཅའ་མ་གཡེལ་རིགས་གསུམ་སྤྲུལ་པའི་སྐུ། དེང་ནས་བྱང་ཆུབ་བར་དུ་མི་འབྲལ་བར། སྲུང་སྐྱོབ་བྱིན་གྱིས་རློབས་ལ་འཕྲིན་ལས་སྒྲུབས། ཁྱོད་ནི་སྙིང་རྗེ་མཆོག་གི་རང་བཞིན་ཏེ། ཐུགས་རྗེ་ཆེན་པོའི་མཚོན་ཆེན་རྣམ་པར་འཆང་། བདུད་ཀྱི་དཔུང་རྣམས་འདུལ་ལ་མཆོག་ཏུ་གྱུར། བདུད་བཞིའི་འཇིགས་པ་མཐའ་དག་ཁྱོད་ཀྱིས་སོལ། མཁྱེན་རབ་དགོངས་པའི་ ཀློང་ནས་རྩལ་བྱུང་ལ། སྐལ་ལྡན་སྙིང་གི་དབུས་སུ་བྱིན་ཆེན་ཕོབ། རྩ་རླུང་རིག་ཁམས་ཡེ་ཤེས་རྩིས་ཐོབ་ལ། གང་བྱས་བྱང་ཆུབ་ལམ་དུ་བསྒྱུར་བར་མཛོད། བདུད་འདུལ་དྲག་པོ་སྔགས་ཀྱི་གཟི་འབར་ཞིང་། སྐྱེ་རྒུའི་མུན་སྣང་ཆོས་ལ་བསྒྱུར་བ་ཡི། ཚར་གཅོད་རྗེས་སུ་བཟུང་བའི་འཕྲིན་ལས་ལ། དབང་འབྱོར་མཐུ་སྟོབས་ནུས་པའི་དངོས་གྲུབ་སྩོལ། སྙིང་ག་དཔལ་གྱི་བེའུའི་གསང་མཛོད་ནས། གཟུངས་སྤོབས་བློ་གྲོས་ནོར་བུའི་གཏེར་སྒོ་ཕྱེས། གཞན་ཕན་མཁའ་དང་མཉམ་པའི་འཕྲིན་ལས་ཀྱིས། དོན་གཉིས་ཡིད་བཞིན་གྲུབ་པར་མཛད་དུ་གསོལ། བྱང་ཆུབ་སེམས་ལྡན་ཀུན་བཟང་སྤྱོད་པ་ཡིས། ཟབ་མོ་རྡོ་རྗེ་ཐེག་མཆོག་ལ་གནས་ནས། ས་ལམ་མངོན་པར་རྟོགས་པ་ཆེར་འཕེལ་ཞིང་། མྱུར་དུ་རྣམ་གྲོལ་རྒྱལ་བའི་དབང་པོར་མཛོད། ཡང་ནས་ཐུགས་རྗེ་མ་གཡེལ་སེང་ཆེན་རྗེ། ས་གསུམ་ཀུན་འདུས་ནོར་བུ་དགྲ་འདུལ་རྩལ། ཆོས་སྐྱོང་དགྲ་བླ་ཝེར་མ་འཁོར་དང་བཅས། ཐུགས་རྗེ་ཐུགས་དམ་དབང་གིས་འདིར་གཤེགས་ལ། དམ་རྫས་བདུད་རྩི་གཏོར་མའི་མཆོད་པ་བཞེས། གྲུབ་པའི་རྟགས་མཚན་དངོས་སུ་བསྟན་པ་དང་། རེ་བའི་འབྲས་བུ་ཡིད་བཞིན་འགྲུབ་པར་མཛོད། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ཨོཾ་མ་ཧཱ་སང་ཧ་མ་ཎི་རཉྫ་ས་པ་རི་ཝཱ་ར་ཨི་དམ་བ་ལང་ཏ་ཁ། ཀྱེ། འདོད་དོན་ཀུན་སྒྲུབ་དགྲ་བླ་མཐུ་བོ་ཆེ། རིགས་གསུམ་པདྨའི་སྒྱུ་འཕྲུལ་སེང་ཆེན་རྒྱལ། ནོར་བུ་དགྲ་འདུལ་བཀའ་སྡོད་ཕོ་ཉར་བཅས། གསོལ་ལོ་མཆོད་དོ་བསམ་དོན་ལྷུན་གྲུབ་མཛོད། ཨོཾ། གསོལ་ལོ་མཆོད་དོ་རྩ་གསུམ་ཀུན་འདུས་སེང་ཆེན་ནོར་བུ་དགྲ་འདུལ། བདུད་འདུལ་ལས་ཀྱི་དབང་ཕྱུག་རྣལ་འབྱོར་ཡོངས་ཀྱི་ཕོ་ཉ། རིག་འཛིན་ཡོངས་ཀྱི་སྲོག་ཤིང་སྐྱེས་བུ་ཡོངས་ཀྱི་དགྲ་བླ་ཆེན་པོ། ཡབ་ཡུམ་སྲས་འཁོར་དང་བཅས་པ་རྣམས་དང་། ཕུ་བོ་མུན་པ་ཞག་དཀར་སོགས་ཕུ་ནུ་30། དཔལ་ལྡན་དགྲ་བགེགས་གཙོ་མོ་སོགས་དམ་མིན་སྦྱོར་རྒྱུད། ལྷ་ཀླུ་གཉན་གྱི་དམག་ཚོགས་དགྲ་བླ་ཝེར་མའི་དཔུང་རོགས། བཀའ་སྡོད་སྣང་སྲིད་གྲགས་པ་དང་བཅས་པ་ཁྱེད་རྣམས་ལ་དམ་རྫས་ཕུད་ཀྱི་མཆོད་པ་སོགས། དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་རྒྱ་ཆེན་པོ་མཆོད་དོ་བསྟོད་དོ་མངའ་གསོལ་ལོ། དུས་འདི་ནས་བྱང་ཆུབ་སྙིང་པོའི་བར་དུ། རྣལ་འབྱོར་པ་བདག་གི་ཕོ་ལྷ་དང་དགྲ་བླ་མཛོད་ཅིག་མགོན་སྐྱབས་དང་དཔུང་གྲོགས་མཛོད་ཅིག་ནད་གདོན་བར་ཆད་མི་མཐུན་པའི་ཕྱོགས་ཀུན་ལས་སྲུང་བ་དང་། ཚེ་བསོད་དཔལ་འབྱོར་མངའ་ཐང་སྙན་གྲགས་གཟི་བརྗིད་སྤོབས་པ་རིགས་རྒྱུད་ལ་སོགས་པ། འདོད་པའི་དོན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་པ་དང་། ལྷ་འདྲེ་དམག་གསུམ་ལ་སོགས་པ་ཁམས་གསུམ་དབང་དུ་འདུ་བ་དང་། གནོད་བྱེད་བསམ་སྦྱོར་ངན་པའི་དགྲ་བགེགས་ཐམས་ཅད་ཚར་གཅོད་པ་དང་། ས་དང་ལམ་གྱི་ཡོན་ཏན་མྱུར་དུ་རྫོགས་ཏེ་བླ་ན་མེད་པའི་བྱང་ཆུབ་ཐོབ་པ་དང་། དགྲ་བླ་ཝེར་མ་རྒྱ་མཚོའི་སྐུ་ཞིག་བདག་ལ་བཞུགས་ནས། ཕྱོགས་མཐའ་དག་ལས་རྣམ་པར་རྒྱལ་བའི་དངོས་གྲུབ་མ་ལུས་པ་སྩོལ་བར་མཛོད་ཅིག། གཞན། སྒྲུབ་པར་བྱེད་པའི་གང་ཟག་ལ། མ་ཡིས་བུ་བཞིན་སྐྱོང་བར་སྦྱར་བྱས་པའི། ཆོས་སྐྱོང་སྲུང་མའི་ཚོགས་ལ་ཕྱག་འཚལ་བསྟོད། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། གང་ཞིག་ཡིད་ལ་དྲན་པ་ཙམ་གྱིས་ནི། འདོད་པའི་དངོས་གྲུབ་སྟེར་བར་མཛད་པ་ཡི། ཆོས་སྐྱོང་ཡིད་བཞིན་ནོར་བུ་ཁྱེད་རྣམས་ཀྱིས། དམ་རྫས་འདོད་དགུའི་གཏོར་མ་འདི་བཞེས་ལ། བདག་གི་བསམ་དོན་མ་ལུས་འགྲུབ་པར་མཛོད། འདི་ལྟར་ཡིད་ལ་བརྣག་པའི་དོན་འབྲས་འདི། བླ་མ་ཡི་དམ་བཛྲ་གུ་བྱིན་རླབས་ཅན། ཆོས་སྐྱོང་དམ་ཅན་སྲུང་མའི་ཚོགས་རྣམས་ཀྱི། དམ་ཚིག་གཉན་དགོངས་མྱུར་འགྲུབ་འཕྲིན་ལས་མཛོད། བདག་ཅག་རྣམས་ཀྱི་ཆོས་དང་མཐུན་པའི་དོན། ཇི་ལྟར་བསམ་པ་ཡིད་བཞིན་འགྲུབ་པ་དང་། ནད་གདོན་བགེགས་སོགས་བར་དུ་གཅོད་པའི་རྐྱེན། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་ཀྱི། བླ་མེད་རྫོགས་པའི་བྱང་ཆུབ་སྒྲུབ་པ་ལ། འགལ་རྐྱེན་བར་ཆད་མ་ལུས་ཞི་བ་དང་། མཐུན་རྐྱེན་མ་ལུས་ཡིད་བཞིན་འགྲུབ་པར་མཛོད། གསང་སྔགས་སྙིང་པོ་ནང་རྒྱུད་སྡེ་གསུམ་གྱི། བསྟན་པའི་རྒྱལ་མཚན་ཕྱོགས་བཅུར་བསྒྲེང་བ་དང་། གང་ལ་ལོག་པར་ལྟ་བའི་དགྲ་དང་བགེགས། རྗེས་ཤུལ་མེད་པར་མྱུར་དུ་བརླག་པར་མཛོད། བརྒྱུད་གསུམ་བླ་མའི་སྤྱན་སྔར་དམ་ནོས་པའི། སྡེ་གསུམ་དྲེགས་པའི་མཐུ་རྩལ་མངོན་ཕྱུང་ལ། རིགས་གསུམ་སྤྲུལ་པའི་རང་ལུགས་ཆོས་ཀྱི་མཛོད། ས་གསུམ་ཁྱབ་པར་མྱུར་དུ་སྤེལ་བར་མཛོད། བསྟན་པའི་དཔལ་གྱུར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུའི་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་འཕྲིན་ལས་མཛོད། རྒྱལ་བ་ཀུན་གྱི་ཉེ་ལམ་གཅིག་པུ་རུ། རྒྱལ་བུ་ཡོངས་བསྔགས་ཐེག་མཆོག་རྫོགས་པ་ཆེ། རྒྱལ་དབང་པདྨའི་རིང་ལུགས་རྙིང་མ་བུ། རྒྱལ་བསྟན་ཕྱོགས་བཅུར་རྒྱས་པའི་འཕྲིན་ལས་མཛོད། སྐྱབས་མཆོག་རིན་ཆེན་གསུམ་གྱི་བདེན་པ་དང་། རྩ་གསུམ་ཆོས་སྐྱོང་སྲུང་མའི་ནུས་མཐུ་དང་། ཆོས་ཉིད་རྣམ་དག་བདེན་པའི་བྱིན་རླབས་ཀྱིས། བདག་གི་འཕྲིན་ལས་གང་བཅོལ་འགྲུབ་པར་ཤོག། དམ་ཅན་སྲུང་མའི་དབང་པོ་འཁོར་བཅས་རྣམས། དམ་ཚིག་རྟེན་མཆོག་འདིར་ནི་དགྱེས་བཞུགས་ནས། རྟགས་དང་མཚན་མ་མངོན་དུ་བསྟན་པ་དང་། ལས་བཞིའི་འཕྲིན་ལས་ལྷུན་གྱིས་གྲུབ་པར་མཛོད། རྩ་བརྒྱུད་བླ་མའི་བྱིན་རླབས་སྙིང་ལ་ཞུགས། ཡི་དམ་ལྷ་ཡིས་རྗེས་བཟུང་དངོས་གྲུབ་ཐོབ། མཁའ་འགྲོ་དམ་ཅན་ལས་དང་གྲིབ་བཞིན་འགྲོགས། གང་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས་ཤོག། དཀྱིལ་འཁོར་གཞལ་ཡས་ འདིར་ཡང་བཀྲ་ཤིས་ཤིང་ཉིན་ཡང་བཀྲ་ཤིས་དཔལ་འབར་ཏ་ལ་ལ། མཚན་ཡང་བཀྲ་ཤིས་དཔལ་འབར་གྱི་ལོ་ལོ། ཉིན་མཚན་ཀུན་ཏུ་བཀྲ་ཤིས་བདེ་ལེགས་ཤོག།